འདི་ཚེས་13་ཉིན་འབྲས་ལྗོངས་མངའ་སྡེའི་སྤྱི་ཁྱབ་བློན་ཆེན་སྐུ་ཞབས་པྲེམ་སིང་རྟ་མང་མཆོག་རྒྱ་གར་གྱི་རྒྱལ་ས་ལྡི་ལི་དང་མུམ་བྷའི་ནང་གི་གཞུང་འབྲེལ་འཚམས་གཟིགས་གྲུབ་ནས་འབྲས་ལྗོངས་ཀྱི་ས་མཚམས་སུ་འབྱོར་མ་ཐག་གསར་འགོད་ལྷན་ཚོགས་ཤིག་གི་ཐོག་हामीले कर्मापा रिसेप्सन भनेर हामीले 1 करोडको धनराशि पनि छुट्याएका छौँ। ད་ལྟའི་གཞུང་འཛིན་ཚོགས་པའི་ངོས་ནས་རྒྱལ་བ་ཀརྨ་པའི་གནད་དོན་དེ་བཞིན་གལ་ཆེ་དོན་ཆེར་བརྩིས་པའི་ཐོག་ཁོང་མགྱོགས་མྱུར་འབྲས་ལྗོངས་ནང་ཞབས་སོར་འཁོད་ཆེད་རྒྱ་གར་དབུས་གཞུང་དང་ལྷན་དུ་གྲོས་བསྡུར་གནང་བཞིན་ཡོད་སྐོར་དང་། ད་ལྟའི་ཆར་རྒྱལ་བ་ཀརྨ་པ་མཆོག་ཕྱིའི་རྒྱལ་ཁབ་ཏུ་བཞུགས་ཡོད་པ་དང་། ཁོང་རྒྱ་གར་དུ་ཕེབས་མ་ཐག་རྒྱ་གར་དབུས་གཞུང་གི་བཀའ་འཁྲོལ་ཐོག་འབྲས་ལྗོངས་སུ་གདན་ཞུ་གནང་རྒྱུ་ཡིན་པ་མ་ཟད། ཁོང་གི་གདན་ཞུའི་ལས་དོན་ཆེད་དུ་མངའ་སྡེ་གཞུང་ཕྱོགས་ནས་འདི་ལོ་དམིགས་བསལ་འགྲོ་གྲོན་སྔོན་རྩིས་རྒྱ་གར་སྒོར་མོ་ས་ཡ་10་ཙམ་གནང་རྒྱུ་ཡིན་སྐོར་གསུངས་ཡོད་པ་རེད། ཡང་སྐུ་ཞབས་པྲེམ་སིང་རྟ་མང་མཆོག་གིས། His Holiness 17 कर्मापाज्यूलाई हामीले भेट्नै पर्छ। त्यसले गर्दा माननीय मन्त्री श्री सोनाम लामा धर्म विभागका माननीय मन्त्रीको अगुवाईमा རྒྱལ་བ་ཀརྨ་པ་མཆོག་འབྲས་ལྗོངས་སུ་གདན་ཞུའི་ཆེད་དུ་འབྲས་གཞུང་དགོན་གནས་བློན་ཆེན་སྐུ་ཞབས་བསོད་ནམས་བླ་མ་མཆོག་གིས་སྣེ་ཁྲིད་པའི་དམིགས་བསལ་ཚོགས་ཆུང་ཞིག་འཛུགས་ཡོད་པ་མ་ཟད། འཛམ་གླིང་ཁྱོན་ཡོངས་ནང་འཕྲད་བཞིན་པའི་ཏོག་དབྱིབས་ནད་ཡམས་ཀྱི་དཀའ་ངལ་དེ་སེལ་མ་ཐག་རྒྱ་གར་དབུས་གཞུང་ནས་ཆོག་མཆན་ཞུས་པའི་ཐོག་རྒྱལ་བ་ཀརྨ་པའི་བཞུགས་ཡུལ་རྒྱལ་ཁབ་ཏུ་བཅར་ནས་ཁོང་ལ་མཇལ་འཕྲད་ཀྱིས་འབྲས་ལྗོངས་ནང་ཕེབས་རྒྱུའི་གསོལ་འདེབས་ཞུ་རྒྱུ་ཡིན་སྐོར་གསུངས་ཡོད་པ་རེད། རྒྱལ་བ་ཀརྨ་པ་མཆོག་ཕྱི་རྒྱལ་ཡུལ་གྲུ་ Commonwealth of Dominica རྒྱལ་ཁབ་ཀྱི་མི་སེར་བཞེས་ཏེ་ད་ཆ་ཕྱི་རྒྱལ་དུ་བཞུགས་ཡོད་པ་དང་། ད་ལན་འབྲས་ལྗོངས་མངའ་སྡེ་གཞུང་ནས་ཀརྨ་པ་མཆོག་རྒྱ་གར་དང་ལྷག་པར་དུ་འབྲས་ལྗོངས་ནང་ཞབས་སོར་འཁོད་ཐུབ་ཆེད་འབད་བརྩོན་གནང་བཞིན་པར། གདན་ས་རུམ་བཏེག་གི་དགེ་འདུན་འདུས་མང་ནས་ད་ལན་གྱི་གཞུང་འཛིན་འོག་ཀརྨ་པ་མཆོག་འབྲས་ལྗོངས་ནང་ཕེབས་ཐུབ་རྒྱུའི་རེ་བ་ཆེན་པོ་གནང་གི་ཡོད་པ་རེད་འདུག། དེ་ནས་ག་དུས་ཡིན་ན་ཡང་འདུག་ཟེར་ནས་རེ་བ་ཆེན་པོ་འདྲ་རྒྱག་འདུག་ཡོད་ལ། དེ་ཁ་སང་གི་གནས་ཚུལ་དེ་ཚོ་ཁོང་གིས་འདྲ་བྱས་ནས་གསར་འགོད་གསལ་བསྒྲགས་དེ་ཚོ་གནང་གི་འདུག་ལ། གསར་འགོད་གསལ་བསྒྲགས་དེ་ཚོ་ཐམས་ཅད་གོ་ཐོས་བྱུང་དུས་དཔེ་དགའ་ཚོར་ཆེན་པོ་དེ་འདྲ་བྱས་ནས་སྐྱེས་སོང་། ད་རྒྱལ་དབང་ཀརྨ་པ་གང་མགྱོགས་ཀྱིས་ཅིག་གདན་འདྲེན་ཞུ་ཡ་དང་ཐོག་ལ་སྔ་མ་ཡང་འབད་བརྩོན་དེ་འདྲ་ཅིག་གནང་འདུག་ད་ད་ལན་ཡང་མུ་མཐུད་ནས་འདུག་ཤུགས་རྒྱག་ནས་དེ་འདྲ་གནང་གི་འདུག་ཚོར་བ་འོ་དེ་འདྲ་བྱས་ནས་སྐྱེས་སོང་ལ། རྒྱལ་བ་ཀརྨ་པ་མཆོག་ནི་བོད་བརྒྱུད་ནང་བསྟན་གྱི་ཆོས་བརྒྱུད་ཆེན་པོ་བཞི་ཡོད་པའི་ནང་ནས་ཀརྨ་བཀའ་བརྒྱུད་པའི་དབུ་ཁྲིད་ཡིན་པ་དང་། ཁོང་ཕྱི་ལོ་2000་ལོར་བཙན་བྱོལ་དུ་ཕེབས་སྐབས་རྒྱ་གར་གྱི་སྲིད་བློན་ཟུར་པ་དམ་པ་ཨ་ཊལ་བི་ཧ་རི་ཝཱཇ་པཱི་མཆོག་ནས་རྒྱ་གར་ནང་བཞུགས་ཆོག་པའི་ཆོག་མཆན་འབུལ་ཡོད་ན་ཡང་། ཕྱིས་སུ་རྒྱ་གར་དབུས་གཞུང་ནས་རྒྱ་གར་གྱི་ནང་དུ་རང་དབང་ཐོག་ནས་ཕེབས་རྒྱུར་བཀག་སྡོམ་གནང་བར་བརྟེན། ཁོང་འབྲས་ལྗོངས་ནང་ཕེབས་ཐུབ་མེད་ན་ཡང་། འབྲས་ལྗོངས་ཁུལ་གྱི་དད་ལྡན་སེར་སྐྱ་མི་མང་གིས་རྒྱལ་བ་ཀརྨ་པ་རིན་པོ་ཆེ་མཆོག་འབྲས་ལྗོངས་ནང་ཕེབས་རྒྱུའི་ཆོག་མཆན་ཐོབ་རྗེས་ཟས་བཅད་ངོ་རྒོལ་དང་ངོ་རྒོལ་སྐད་འབོད་ཀྱི་ལས་འགུལ་རབ་དང་རིམ་པ་སྤེལ་ཡོད་པ་མ་ཟད། རྒྱ་གར་ནང་སྲིད་ལས་ཁུངས་དང་སྲིད་བློན་ལས་ཁུངས་བཅས་ལ་ཞུ་སྙན་ཕུལ་བའི་འབྲས་བུར། ད་ཆ་ཁོང་གདན་ས་རུམ་བཏེག་དགོན་ཕུད་པའི་འབྲས་ལྗོངས་ཀྱི་ས་གནས་གང་སར་ཕེབས་ཆོག་པའི་ཆོག་མཆན་ཐོབ་ཡོད་པ་རེད་འདུག། རྒྱ་གར་བྱང་ཤར་འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ནས་ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་།